དེ་ད་འདི་ཚོ་ཐམས་ཅད་རྗེས་སུ་བལྟ། དེ་ནས་ཁྱད་པར་དུ། དེ་ནས་ཁྱིམ་པ་ཕོ་མོ་ཐམས་ཅད་ཀྱིས་གཟབ་གཟབ་ར་ཧ་ལས་ཤིག་བཟོ་དགོས། གཟབ་གཟབ་འདི་དེ་ནས་ད་ཐ་མག་འཐེན་མཁན་འདི་ཚོ་ཉུང་ལེ་ཡིན་ས། དེ་ནས་ཨ་རག་འཐུང་མཁན་འདི་ཚོ་ཡང་ཉུང་ལེ་ཡིན་ས། དེ་ད་ལྟ་ཡ་ཀ་དེ་ནས་ཉོ་ལུས་ཀྱི་རྫས་ཟ་འདུག་མི་འདི་ཚོ། དེ་ནས་རྫས་དེ་ཡོད་ལེ་རེད་དེ་ད་གཟབ་གཟབ་ད་ལོ་ནང་ཉིད་ར་བཟོ་ཤུགས་ཡོད་ས་རེད། དེ་ནས་ར་བཟོ་ཤུགས་ཡོད་ས་རེད་དེ་དེ་དང་ག་ངས། དེ་ནས་འདི་ལ་གཟབ་གཟབ་བཟོ་དགོས་ཟེར། དེ་གཟབ་གཟབ་བཟོ་ནི་བཟོ་ལུགས་ཅི་འདྲ་བཟོ་འདྲ་ཟེར་འོང་ན། ད་ཡིན་ནའི་ངེད་ཚོ་ས་འདྲ་ཡིན་ན། དེ་ནས་དེ་རྫས་ཟེར། འདི་ཉོ་ལུས་རེད་ད་བཟོ་ནི། འཛམ་བུ་གླིང་གི་མི་ཡོངས་རྫོགས་ཀྱིས་བཟོ་འདུག་ལེ་རེད་དུས། དེ་ཉོ་ལུས་ཡིན་ཚར་ལས་ཧ་གོ་ཚར་དུས། དེ་ནས་ངེད་ཚོ་གཅིག་ནས་དབྱར་སྐྱིད་བཟོ་ས་འདྲ། གཉིས་ནས་ལོ་གསར་ས་འདྲ། གསུམ་ནས་དེ་ནས་བླ་མ་གྲྭ་པ་འདྲ་ཁྱེད་རང་གདན་ཡིན་དེ་ནས་བཟོ་ས། དེ་ནས་ད་གཞི་ནས་སྟོན་མོ་རྒྱག་ས་འདྲ། དེ་དུས་ཚོད་ཐམས་ཅད་ལ་ནི་ཤང་ལས་ཁོ་ལས་མ་རྩ་བཟོ་ཉན་མ་ཟེར། ཅི་རེད་ཟེར་ན་དེ་ཚོས་དགའ་དགའ་སྤྲོ་སྤྲོ་བཟོ་ལེ་རེད་དུས་དགའ་དགའ་སྤྲོ་སྤྲོ་བཟོ་འོང་ན་ཟས་ཡག་ལས་ཀྱི་བཟོ་དགོས་རེད་མ་གཏོགས་པ་གི་ཉོ་ལུས་ཀྱི་དེ་ནས་དགའ་དགའ་སྤྲོ་སྤྲོ་བཟོ་ཡོད་རེད། འཛམ་བུ་གླིང་གི་དེ་ནས་མི་ཡོངས་རྫོགས་ཀྱི་མཚང་རེད། དེ་ནས་ཉོ་ལུས་ཀྱི་དགའ་དགའ་བཟོ་འདུག་ཤི་ད་ཟེར། དེ་ཡོང་ན་ནི་འུ་ཚོ་རྒྱུ་ཆུང་རེ་ཁོ་ལེན་ཟེར། ཡོང་ན་ནི་ཆེ་རེ་ཁོ་ལེན་ཟེར། ཡོང་ན་ནི་མི་ཤེས་དེ་ཁོ་ལེན་ཟེར། དེ་ཅི་ཡིན་ན་མི་ཤེས་ཟེར་མི་འདྲ་ཅིག་རེད་དུ་ཡོད་རེད། དེ་བཟོ་འོང་ཟེར་ད་དེ་ཚོ་འདྲ་ལ། དེ་ནས་འདི་ནང་ནས་ཤེས་བཞག་ཚད་དེ་ངོས་བཟུང་ཡག་དུ་མདང་ནས་ཚོང་ཁང་ནང་ནས། དེ་ནས་ཟ་དེ་ཚོ་ཟ་ཟ་ཞིག་ཆོག་མི་ཚོ་ཉོས་ཡོང་ཚད་དེ། དེ་ནས་མངར་ཤོས་ཡོད་ན་འདྲ་སྐྱུར་ཤོས་ཡོད་ན་འདྲ། དེ་ནས་ཅི་རེད་ཤོས་ཡོད་ན་ཚང་མ་དེ་དེ་ནས་འདི་ནང་ལ་ད་འདུས་དུ་ཡོད། ཚོང་ཁང་ནང་ནས་ཚོ་ཉོས་ནས་ཟ་ཆོག་ཆོག་ཅིག་བཙོས་བཞག་ལས་བསགས་བཞག་ལས་སྣུན་བཞག་ལས་ཅི་ཡོད་ན་ཚང་མ་དེ་དེ་ནས་ད་ལྟ་ཉོ་ལུས་རེད་བལྟས་དུ་ཡོད་ལེ་རེད། དེ་ཚོ་དེ་ཉོ་ཚར་དུས་ས་ལ། དེ་ནས་སུ་ད་ལྟ་ནི་ངས་ཤེས་དེ་ནི་སུ་དེ་གི་སུ་གི་ཁོར་ཡུག་ཉོ་ལུས་བཟོ། ནང་དེ་གི་ཁོག་པ་ནང་ཉོ་ལུས་བཟོ། དེ་ནས་དེ་ཉོ་རྫས་དེ་གི་དེ་ནས་ད་ར། དེ་ནས་ཆུ་ནང་ལ་གནོད་འཚེ་དཔལ་འབྱོར་ལ་དེ་ནས་གནོད་འཚེ་གྱོང་གུད་ཆེན་པོ་འགྲོ། དེ་ནས་དུད་འགྲོ་རེད་འདུག་དུས་ང་རང་ཚོ་གི་དེ་ནས་དེ་སྔ་ཕན་ཆད་མི་ཤེས་འདུག་ལེ་རེད་མ་གཏོགས་པ་གི། དེ་ནས་བོད་མི་ཟེར་གྱི་དེ་བསམ་པ་བཟང་པོ་ཅིག་སྐྱོང་རྒྱུ་རེད་དུས་ས་ལ་དེ་ནས་འདི་ལོ་མ་དེའི་ནང་ནས་ངས་མི་སྐྱ་ཕོ་མོ་ཐམས་ཅད་ལ་སྐད་ཆ་ཞིག་བཤད་དེ་རིང་། ཟ་ཉན་མ་ཟེར། ཟ་མི་ཉན་རྒྱུ་མཚན་ཅི་རེད་ཟེར་ཡོང་ན། ཟོས་བཞག་ན་ང་རང་གི་དེ་ནས་ལུས་ཀྱི་བདེ་ཐང་ལ་གནོད། ང་རང་ལས་འགན་ཆེན་པོ་ཅན་གྱི་མྱི་ཅིག་རེད། གྲྭ་པ་ཅིག་འདི་ན་ལ་དེ་ནས་ད་འདས་བསྡད་ན། དེ་ནས་དེ་འདས་འདུག་ལ། ཡོད་དེ་ནས་འུར་སྒྲ་དྲག་པོ་ཡོད་མ་ཆུ་ནང་གི་དེ་ནས་ད་ལྟ་མི་སྐྱ་ཕོ་ཉོ་ལྟ་བུ་ཅིག་ཕ་ཤི་ཡོང་ན་དེ་ནས་ལས་དེ་ན་མང་པོ་ཐག་ཆགས་འོང་། མ་ཤི་ཡོང་ན་དེ་ན་མང་པོ་ཐག་ཆགས་འོང་། དེ་ནས་དུད་འགྲོ་ཟེར་ཚར་དུས་ས་ལ་རེད་ཡོད་མ། དེ་ནས་འདི་གཅིག་གཉིས་ནས་དེ་ནས་རྡུལ་ཕྲན་ཅིག་ཡོད་རེད། ལུས་པོ་གི་ཐོག་ལ་རྡུལ་ཕྲན་ཅིག་འདི་རྡུལ་ཕྲན་དེ་ཚོ་ཧ་གོ་ནས་ལོ་40 50ཅིག་ཅི་རེད་ཤོད་ཡང་སོ་སོ་ཅིག་རེད་ཡོད། དེ་རྡུལ་ཕྲན་ནུས་པ་དེ་ལ་རྒྱུ་ཞག་རྡུལ་ཕྲན་དེ་ལ་རྒྱུ་ཞག་བཞི་ཅན་ཟེར། རྒྱུ་ཞག་བཞི་ཅན་ཟེར་ཡོང་རྒྱུ་དེ་དཔེར་ན་ད་ལྟ་སུ་གི་རྩི་ཤིང་ནགས་ཚལ་དེ་ནས་རེ་རེ་གི་ཐོག་རྡུལ་ཕྲན་དེ་ཡོད་ལེ། ནང་གི་སྲོག་ཆགས་རེ་རེའི་ཐོག་རྡུལ་ཕྲན་དེ་ཡོད་ལེ། དེའི་རྡུལ་ཕྲན་དེ་ཚན་རིག་པ་གིས་ཅི་འདྲ་བཟོ་ནས་ཤེས་འདུག་ཞུ་ཡོད་ཟེར་ན། དེའི་རྡུལ་ཕྲན་དེ་དཔེར་ན་ང་འདྲ་གི་རྡུལ་ཕྲན་ལུས་པོའི་ཐོག་གི་རྡུལ་ཕྲན་དེ་གི་གཟུགས་འདི་ཚེ་སྐྱེ་བཅུག་ལེ། ཤུགས་ཆེ་ཆུང་འདི་ཚེ་རེད། སྐྱེ་ལོ་ཡག་ཐོག་འདི་ཚེ་རེད། དེ་ནས་ད་མི་གི་རྒྱུ་ཤེས་བཟོ་དགོས་ན་འདི་འདྲ་དེའི་རྡུལ་ཕྲན་དེ་གི་བཟོ་འདུག་ལེ་རེད་ཟེར་ལེ་རེད། དེ་འདྲ་རྡུལ་ཕྲན་ཅིག་ཡོད་རེད། དེའི་རྡུལ་ཕྲན་དེ་གི་ད་མདོར་ན་དེའི་རྡུལ་ཕྲན་དེ་གི་ང་རང་གི་ཚེ་འདི་གི་དེ་ནས་འགྲོ་འདུག་སྤྱོད་ལམ་ཡོངས་རྫོགས་དེ་དེའི་རྡུལ་ཕྲན་དེ་གི་བཀོད་སྒྲིག་ཅི་ཟེར་ཡོང་ན་དེ་རེད་ཟེར་ལེ་རེད། དེ་ཚན་རིག་པའི་སྐད་ཆ་རེད། དེའི་རྡུལ་ཕྲན་དེ་ག་ནས་བཙལ་ཡོང་ལེ་རེད་ཟེར་ཡོང་ན། དེའི་རྡུལ་ཕྲན་དེ་ཕ་མ་གི་ལུས་ཀྱི་ཐོག་ནས་སུ་བཙལ་ཡོང་ལེ་རེད་ཟེར་ལེ་རེད། ཕ་མ་གི་ལུས་ཀྱི་ཐོག་ནས་སུ་བཙལ་ཡོང་དུས་དེའི་རྡུལ་ཕྲན་དེ་ལ་ཡག་བཅོས་རྒྱུ་ཡོད་རེད་ཟེར་ན་ཡག་བཅོས་རྒྱུ་ཡོད་རེད། སུ་སྡུག་བཅོས་རྒྱུ་ཡོད་རེད་ཟེར་ན་སྡུག་བཅོས་རྒྱུ་ཡོད་རེད། དེ་དེ་བཙལ་ཡོང་དུས་ས་ལ། དེ་ནས་ཕ་མ་གི་ཟ་ལུགས་འཐུང་ལུགས་ཀྱིས་དེ་ནས་ད་བུ་རྒྱུད་ཐམས་ཅད་ལ་གནོད་ཆེ་ས་ཅི་ཞིག་དང་ཕན་ཆེ་ས་ད་ཞིག་དང་། དེ་ཚན་རིག་པའི་ཞིབ་འཇུག་ཅིག་བཟོ་མྱོང་། ཕའི་ས་ཡི་སྐོར་ལ་ཕ་རྒྱ་ཕུ་ནས་ཚེ་སྔ་གི་མྱི་དེ་ནས་ད་ལྟ་སྡེ་ཁག་ཅིག་ཡོད་ལེ་རེད། དེའི་སྡེ་ཁག་དེ་ལ་དེ་ནས་གནས་ཚུལ་ཅིག་ཡོད་རེད། གནས་ཚུལ་ད་ལྟ་གྲོང་གསེབ་ཅིག་རེད། གྲོང་གསེབ་ཅིག་ལ་གནས་ཚུལ་ཅི་འདྲ་ཡོད་རེད་ཟེར་ཡོང་ན། ས་ཁུལ་ལུང་ཕྱོགས་ཅིག་ལ། ལོ་རེ་རེ་ཚར་གནམ་སྤུས་གཙང་བབས་ལེ། གནམ་སྤུས་གཙང་བབས་འོང་དུས་དེ་ལོ་ཡག་རེད་ལེ། དེ་ལོ་མི་ཟ་རྒྱུ་ཉེ་ལེ། ཨང་ལོ་རེ་རེ་རྩིས་ཉིན་ཚར་ལ་དེ་ནི་གནམ་བར་རུ་བཟོ་ལེ་མ། གནམ་བར་རུ་མི་བཟོ་ཚེ་དུས་དེ་ཉིན་ཐམས་ཅད་ལོ་ཡག་མ་ལོ་མི་ཡག་ཚར་དེ་ནི་ཟ་རྒྱུ་ཉེ་མ་ཨང་དྲག་པོ་ལྟོགས་ལེ། ལྟོགས་ལྟོགས་ལོ་རེ་རེ་གཉིས་རེ་ཚར་ལྟོགས། ཨང་རེ་རེ་ལོ་ཡག་ཨང་དུས་ནི་ཨང་ཉི་ཧུ་ཚེ་ཟ་ལེ་རེད། དྲག་པོ་ཟ་ལེ། དེ་ནས་ད་དུད་འགྲོ་རེད་འདུག་དུས་ས་ལ་དེ་ཟ་ཆེ་ཆུང་དུད་འགྲོ་བཟོ་འདུག་དུས་དེ་གི་སུ་ལ་ཅི་གནོད་བྱེད་ད་ཚན་རིག་པས་དེ་ནས་བརྟག་དཔྱད་ཅིག་བཟོས་ལེ་རེད། བརྟག་དཔྱད་ཅིག་བཟོ་འོང་དུས། ཅི་ཚད་བརྟག་དཔྱད་བཟོས་རེད་ཟེར་ན། ད་ད་ལོ་འདྲ་ལོ་ཡག་ཏུ་ཡོད་ལ། ད་ལོ་ལོ་ཡག་ཏུ་ཡོད་དུས་ད་ལོ་དགུན་ཁ། གྲོ་གི་ཚོ་སྐྱེ་ཡོང་ཚད་ཐམས་ཅད་ལ་དེ་ནས་བལྟས་ལེ་རེད། ད་ལུང་པ་གཅིག་གི་ནང་ལ་དེ་ནས་གྲོ་གི་དུ་སྐྱེ་དུ་ཡོད་ན་དེ། བརྟག་དཔྱད་ཀྱི་བལྟ་འོང་དུས། དེའི་དྲི་རྒན་ཐམས་ཅད་ད་ཅི་རེད་དུ་ཡོད་ཟེར་ན། དེ་ལོ་མོ་མ་ཕ་ཐམས་ཅད་ཀྱི་དེ་ནི་ད་དྲག་པོ་ཟ་ཤི་ཡོད་ལེ་རེད་ར་ཟོས་ཀྱི་ཡོད་ལེ། ཟོས་ཀྱི་ཡོད་དུས་དེ་ནས་དེ་གི་ཟོས་ཡོད་དེ་གི་ཕན་ད་སུ་གནོད་ད་ཅེས་བརྟག་དཔྱད་ཀྱི་བཟོས་ལེ་རེད། བརྟག་དཔྱད་ཀྱི་བཟོ་འོང་དུས། དེ་ལོ་མོ་དྲི་རྒན་སྐྱེ་ཡོང་ཚེ་ཐམས་ཅད་ཚེ་ཐུང་ནི་རེད། ལོ་40་ཚོ་ཐོག་ཏུ་ཕལ་ཆེར་ཤི་ཡོད་རེད། ལོ་50་ཡར་བརྒལ་ཙམ་ངོ་མ་མི་དོ་རུ་ཡོད་རེད་མ་དེ་ནང་། ཁྱེད་ད་ཚེ་ཐུང་རེད་དོ། དེ་ཅི་བཟོས་སུས་ཅི་བཟོས་སོང་ལ་ཟེར་ཡོང་ན། ཁོ་རང་ཚོ་འཇིག་རྟེན་ཁོངས་ལ་མ་སྐྱེས་གོང་ནས་ཕ་མ་ཐམས་ཅད་ཀྱི་ལས་ཉོན་བཟོ་ཡི་ཚར་ཡོད་ལེ་རེད། ཟ་ཉལ་འཐུང་ཉལ་བཟོ་ཡི་ཚར་ཡོད་རེད། དེ་བཟོས་བཞག་ལེ་གི་བུ་རྒྱུད་ཐམས་ཅད་དེ་ནི་ཚེ་ཐུང་ལེ། དེ་འདི་ཚེ་ཐུང་ཟེར་དེ་དེ་ནི་མི་རབས་དུ་ལ་འགྲོ་ཐུབ་རེད་ཟེར་ཡོང་ན། དེ་ནི་ད་ཟ་བ་ཐོག་ལ་ཚོད་ལྟ་བཟོ་ཟེར་ཡོང་དུས་མི་རབས་བདུན། ཕ་མ་གི་ད་སྐྱེ་བ་ད་རེས་ལ། དེ་ནས་ལུས་རྟེན་ད་རེས་ལ་ཕ་མ་ལྟ་བུ་གི་ཟ་ཉལ་འཐུང་ཉལ་གྱི་བཟོ་ཚར་ན་དེ་གི་བུ་གི་བུ་བུ་གི་བུ་བུ་གི་བུ། མི་རབས་བདུན་ཐོན་པ་ལ་ད་ཡག་ཉེས་ཟེར་ལེ་རེད་ཟེར་གྱི་འདུག་ངོ་མ་ཟེར་གྱི་འདུག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ནང་ལ་མི་རབས་བདུན་ཚུན་ཆད་ལ་ངན་འགྲོ་བརྩི་གི་རེད་འདི་གསུང་གི་ཡོད་རེད། དེ་ཕན་ཆད་ལ་དེ་ནས་ད་ངན་འགྲོ་ཤ་རེ་བརྩི་ལེ་མ་རེད་འདུག་གསུང་གི་ཡོད་རེད། བདུན་རྒྱུད་ཚུན་ཆད་གསུངས་ཡོད་རེད། ད་དེ་སྐབས་དེ་ནི་ད་ལྟ་ཚན་རིག་པ་གི་རྫོགས་ལུགས་ཟེར་དུས་དེ་ན་སློབ་ནས་འགྲིག་སྟེ། མི་རབས་བདུན་ཚུན་ཆད་ལ་ངོ་མ་དེ་དེ་ན་འགྲོ་འདུག་ཤི་ཡོད་རེད་ཟེར་མི་འདྲ་ཅིག་དེ་དུས་ནས་གསུངས་ནས་རེད་དུས་ང་རང་མི་དགོས་དོ། བུ་མི་དགོས་དོ། དེ་ནི་ཚ་བོ། དེ་ནི་ཚ་བོ་མི་དགོས་རུ་ཡོང་བོ་མཛད་སོང་ནས་འདྲ། དེ་ནི་མི་རབས་བདུན་ཐོན་པ་ལ་གནོད་ངོ་མ་སྐྱེ་མི་ཤེས། ཟ་ཉལ་འཐུང་ཉལ་རྫས་དེ་བཟོ་ཚར་རེད་ནས། ཐོས་ས་མ་རེད་ཟེར་མི་འདྲ་ཅིག་རེད་བལྟས་དེ་ཡོད་རེད། དེ་ཚན་རིག་པའི་སྐད་ཆ་རེད་བལྟས་དེ་ཡོད་རེད། དེ་སངས་རྒྱས་ཀྱི་གསུང་དང་མཐུན་པ་ཡིན་ས་རེད། དེ་བཟོ་འོང་ས་ལ། འདི་ཟ་ཉལ་འཐུང་ཉལ། དེ་ནས་བཟོ་ཉལ་མ་ཟེར། དེ་ནས་འདི་དེ་ཟ་ཟ་བཟོ་དགོས་ལེ་རེད་ཟེར་མི་འདྲ་ཅིག་ཡོད་རེད། དེ་ནས་བསམ་བློ་གཏོང་དུས་ས་ལ། དེ་ནས་བསམ་པ་བཟང་པོ་དེ་གཙོ། ད་ལྟ་དེ་དུས་ཟ་ཉལ་འཐུང་ཉལ་མི་བཟོ། དེ་ལུས་བཟོ་འོང་གི་ན་དེ་ལུས་ཁམས་བདེ་ཐང་གི་གནས་ཐོབ་ལེ། དེ་ནས་ལུས་ཁམས་བདེ་ཐང་རེད། སེམས་ཁམས་བདེ་ཐང་རེད། དེ་གཉིས་ཀ་རེད་ཡོང་ན། དེ་ནས་རིག་གནས་ཀྱི་འདྲ་མི་འདྲ་ཅི་ཤེས་ཡོང་ན། དེ་ནས་ཕན་ཐོགས་ཡོད་ལེ། དེ་མིན་ན། དེ་ནས་ད་ངས་མཛད་ལེ་སེམས་ཁམས་བདེ་ཐང་། དེ་ནས་ད་ལྟ་གཞན་ལ་ཕན་བཏགས་འདོད་ཀྱི་བློ་མེད། སྣོད་ཀྱི་དུད་འགྲོ་རྫོང་དུ་མི་གི་རིག་གནས་ཤེས་ནི་ཅི་ཕན་མ། དེ་ནས་དེ་ཟེར་དུས་སེམས་ཁམས་བདེ་ཐང་ཡོད་གི་རེད། གཅིག་ནི་གཉིས་ནི་ལུས་ཁམས་བདེ་ཐང་ཡོད་གི་རེད། ལུས་ཁམས་བདེ་ཐང་མ་ཐོན་མེད་ནི་རང་བཞིན་གྱི་དོན་སྣོད་ཀྱི་འགྱུར་འགྲོ་ལས་མ་དུ་རིག་གནས་ཀྱི་གནས་གཅིག་བཟོ་ལས་མ། དེ་ཟེར་དུས་ལུས་ཁམས་བདེ་ཐང་བཟོ་དགོས་ན་ཟ་ལུང་འཐུང་ལུང་ལ་ཟ་གི་དེ་རེད། དེ་ནས་འདི་ཚོ་ཁོར་ཡུག་གི་ཐོག་ནས་ཡང་དེ་ནས་གཙང་སྦྲ་ཡག་པོ་བཟོ་དགོས་ཚུལ་སོགས་ལ་ཡི་གེ་རྒྱ་དེ་ཚོ་བཟོས་ཏེ། དེ་ཁོར་ཡུག་གཙང་སྦྲ་བཟོ་ལུགས་གཅིག་ནི། དེ་ནས་ད་འདི་གི་འགྱིག་ཁུག་ནི་འདི་ཚོ་ཚུར་སྒམ། དེ་ནས་ཕར་ས་ལས་དྲག་ལོ་ས། དེ་ནས་ཅི་བཟོ་ལས་དྲག་ལོ་ན་ད་དེ་འདི་བཟོ་དུས་དེ་ནས་ང་རང་ཚོ་ད་ལྟ་མང་པོ་ཅིག་ཡོད་ལ་མ་རེད། དེ་ནས་བཟོ་འདི་ཚོ་བཟོ་རྒྱུ་ཡོད། དེ་ནས་འོང་ཁོར་ཡུག་གཙང་མ་བཟོ་ལུགས་གཅིག་ཡོད། གཅིག་ནང་གི་ཤ། 2001་ལོ་ཡིན་ས་རེད་འོ། རི་པིན་ནི་ད་ལྟ་རྒྱ་གི་རི་པིན་རེད་བཟོ་རུང་ལས་ང་ཚོ་བོད་ཀྱི་འཇར་པན། དེ་ནས་གཙང་མ་ཅིག་བཟོས་ལེ་རེད། དེ་ནས་གཙང་མ་ཅི་འདྲ་བཟོས་ཡོང་ཟེར་མྱི་རྒན་གཅིག་གིས་གཙང་མ་ཅིག་བཟོས་ལེ་རེད། མྱི་རྒན་གཅིག་གིས་དེ་ནས་གཙང་མ་ག་རེ་བཟོས་ལེ་རེད། མཚོ་གཅིག་མཚོ་ཆུང་ཆུང་ཅིག་ཡོད་དེ་གཙང་མ་བཟོས་ལེ་རེད། མྱི་རྒན་གཅིག་གིས་མཚོ་ཆུང་ཆུང་གཙང་མ་བཟོ་འོང་དུས་ཅི་འདྲ་བཟོ་འོང་ཟེར་ཡོང་ན། ཁོ་རང་གི་མྱི་རྒན་གཅིག་གིས་ཡང་མྱི་རྒན་200་མྱི་རྒན་མ་རྒན་200་300་ཁྲིད་ཡོང་ནི་རེད། དེ་ནས་མཚོ་ཕི་ཕ་ཧོ་ཟེར་ནི་ཅིག་མཚོ་ཅིག་ཡོད་ལེ་རེད། དེའི་གི་དེ་ནས་མཚོ་གི་ས་འགྲོ། མཚོ་དེ་དེ་ནས་འབག་བཙོག་སོང་ནས་ལོ་40་50་ཙམ་རེད་ཚར་ཡོད། མཚོ་གི་ནང་ཕར་བཏང་དུས་ཉོ་ལུས་གང་དུ་ཡོད། ཉོ་ལུས་གང་ཟེར་ན་ད་འགྱུར་ཤོག་ཅིག་རེད་དུ་ཤོག་ཡོད་མ་ལེ། དེ་ནས་མཚོ་དེ་ཉོ་ནས་དེ་ནས་མཚོ་ནང་དེ་ན་ལ་ཉ་ཁེ་རེ་མ་རེ་ཡོང་གི་ཡོད་ལེ་མ་དེ་དུས། དེ་ནས་མཚོ་གི་སྟེང་ནས་ས་བཏང་འདུག་ཡོད་ག་མཚོ་ཞལ་རྡོ་ད་ལེ་མ་ས་རེད་ད་ལེ་མ་མི་རྡོ་ཁེ་རེ་མ་དེ་འདྲ་ཉོ་གི་ཡོད་ལེ་རེད། དེ་ནས་དེའི་མཚོ་འགྲམ་འགྲོ་འདུག་ནས་དེ་ནས་མྱི་རྒན་དེ་གི་མྱི་རྒན་མ་རྒན་200་གྲྭ་ས་300་ཙམ་ཁྲིད་དེ་དེ་ན་འགྲོ་གཙང་མ་བཟོས་ལེ་རེད་ཟེར་ལེ་རེད། གཙང་མ་བཟོ་འོང་དུས་དེ་ནས་ལས་ཀ་ལས་ཡོང་ནི་མ་རེད་འོང་། དེ་ནས་ཅི་ཟེར་ན་ཁོ་རང་ཚོ་བློ་སྐྱེ་སེམས་སྐྱེ་བཟོ་འདུག་ནས་མཚོ་འདི་དྭངས་ཤོག་ཟེར་ནས་སྨོན་ལམ་བཏབ་འབོད་ཡོང་ནི་རེད། སྨོན་ལམ་བཏབ་ལེ། མཚོ་འདི་དྭངས་ཤོག་ཟེར་ནས་དེ་ནས་སེམས་སྐྱེ་བློ་སྐྱེ་ཟེར་དེ་ནས་སྨོན་ལམ་བཏབ་འོང་དུས། ངོ་མ་བལྟ་རྒྱུ་རིག་རྒྱུ་ལེ་རེད་འོང་ནི་རེད། ཉི་མ་གཉིས་གསུམ་ཚང་ནས། དེ་རེད་འོང་ས་ལ་སྐྱེ་བལྟ་འོང་ས་ལ། མཚོ་དྭངས་འོང་ནི་རེད་ཁྲེ་ཁྲེ། མཚོ་དྭངས། ས་ཞབས་ནས་ད་མཚོ་ཞབས་དེ་ནས་རྡོ་སྐྱ་རེ་ལེ་རེ་འདི་དགོས་ལེ་རེད་འོང་ནི་རེད། དེ་མཚོ་ཞབས་ནས་ད་ཚོ་རེ་འོང་དུས་ཉ་ཁ་དེ་ནས་དེ་སྔ་ཙམ་རིག་རྒྱུ་མེད་ལེ་ཉ་བཟུང་རྒྱུ་ལེ་རེད། ཟླ་བ་བཞི་ལྔ་རེ་དུས་ཟེར་ནས་བསྡད་ལེ་རེད་ཟེར་ལེ་རེད། དེ་ད་དེ་རེད། དེ་ནས་ད་ལྟ་གཙང་མ་བཟོ་ལུགས་གཅིག་དེ་རེད། དེ་ངོ་མ་འཛམ་བུ་གླིང་ད་དེ་སངས་རྒྱས་དེ་གྲགས་ཡོད་ཟེར། དེ་ནས་ནི་རྗེས་ནས་དཔེ་ཕུ་ན་དེ་ནས་སི་རྒྱ་ལ་དེ་གནམ་གྲུ་དེ་ནས་ཁང་པ་ལ་རྒྱག་གི་དེ་དོན་རྐྱེན་ཐོན། དེང་སང་ནི་དེ་སངས་རྒྱས་ད་ཕར་མི་ལེན་ནི་རེད་སོང་ནི་རེད་མ་གཏོགས་པ་གི་དེ་དང་གི་སྐྲག་པོ་གྲགས་ཡོད་ཟེར། དེ་ཁྱད་མཚར་སྐྲག་པོ་ཡོད་སོང་། དེ་ད་ཚན་རིག་དང་མཐུན་པའི་གི་དེ་ནས་ད་ལྟ་ཁོར་ཡུག་གཙང་མ་བཟོ་ཟེར་དེ་རེད། ཚན་རིག་དང་མཐུན་པ། ད་ལྟ་ཚན་རིག་པ་ཐམས་ཅད་ཀྱི་སྐད་ཆ་དང་མཐུན་པ། སྨོན་ལམ་འདེབས་རྒྱུ་དེ། དེ་ནས་དྭངས་ཤོག་བཟོ། བློ་སྐྱེ་སེམས་སྐྱེ། བསམ་པ་བཟང་པོ་བཟོ་རྒྱུ་དེ་ད་ཁོར་ཡུག་དེ་ནས་ད་ལྟ་བཟང་པོ་ཡོང་རྒྱུ་གི་དེ་ནས་གཙོ་ཆེ་ས་དེ་རེད། དེ་ཡོད་རེད། ད་ལྟ་ད་ངས་ལག་པ་གི་སྒོམ་རྒྱུ་དེ་དེ་ནས་ག་གཙོ་ལོས་ཆེ། དེ་ག་དེ་ལས་ཀྱང་གཙོ་ཆེ་ས་དེ་བསམ་པ་བཟང་རྒྱུ་དེ་ངོ་མ་རེད། དེ་ཡོད་རེད། སྨོན་ལམ་འདེབས་རྒྱུ་དེ་རེད། དེ་ཡོད་རེད། སྨོན་ལམ་འདེབས་ནས་དེ་ནས་ཁོར་ཡུག་གཙང་མ་རེ་ཡོང་ཤོག་ཟེར་སྨོན་ལམ་བཏབ་བཞག་ནས་དེ་འགྲོ་རྒྱུ་ངོ་མ་ཡོད་ལེ། ད་དེ་འཛམ་བུ་གླིང་གི་མྱི་དེ་ནས་མང་ས་རེད། དེ་བདེན་རྒྱུ་ལེ། དེ་ནས་དེ་དངོས་ཡོད་གནས་ཚུལ་རེད། བདེན་ཤེས་མ་འཇོག་རང་རྒྱུ་རེད། དེ་ཡོད་རེད། དེ་བཟོ་འོང་ས་ལ་དེ་དེ་འདྲ་ཅིག་རེད། དེ་ཡོད་རེད། དེ་འདྲ་བཟོ་རྒྱུ་བསམ་པ་དེ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་འདི་རྒྱུ་དེ་ད་ལྟ་ཚན་རིག་པ་གིས་ཟེར་ཡོང་ན། བསམ་པ་ངན་ན་དེ་ནས་བསམ་ངན་སྦྱོར་ཚུལ་བཟོ་ནས་ཅི་ར་འདྲ་མི་འདྲ་ལས་རེད། དེ་ནི་དེ་ཤོད་རེད། ད་དེ་རྫོགས་གི་མ། ད་ལྟ་བསམ་པ་བཟང་ཚར་དུས་ནི་དེ་ཚོ་ཁོར་ཡུག་བཟང་ཚར་ཡོད་རེད། བསམ་པ་ངན་ཚར་དུས་དེ་མ་ཐག་ཏུ་ཁོར་ཡུག་ངན་ཚར་ཡོད་རེད། དེ་དེ་ཚར་ནས་ཚན་རིག་གིས་དེ་ནི་སྐད་ཆ་རེད་བལྟས་དེ་ཡོད་རེད། ད་དེ་འདྲ་བཟོ་དུས་དེ་ནི་ཁོར་ཡུག་གཙང་མ་བཟོ་ལས་མཛད་རེད་འདྲ་ཅིག་དེ་འདྲ་བཟོ་དགོས། དེ་དེ་ཟེར་ཡོང་ས་ལ། ད་ལྟ་ཡང་ང་རང་ཚོ་གི་འདི་ཚོ་ཉོ་རྒྱུ་དེ་ཉུང་བཅུག་དེ་ནས་བཙོང་རྒྱུ་དེ་ཚོ་ཉུང་བཅུག་དེ་ནས་དེ་རིང་བཙོང་རྒྱུ་ནི་ད་ཉོ་རྒྱུ་ཉུང་བཅུག་དགོས་རྒྱུ་ནི་དེ་ནས་བཙོང་རྒྱུ་ག་མ་ཉུང་རང་ཉུང་རེད། དེ་དེ་ནས་ཉུང་སོང་ན་དེ་ནས་ཁོར་ཡུག་ལ་ཕན། དཔལ་འབྱོར་ལ་ཡང་དེ་ནས་ཕན་ལེ། ལོ་རེ་རེ་ལ་དེ་ནས་འདི་འདྲ་འདྲ་དེ་ནས་ཟ་ཁང་འདྲ་རེ་རེ་གི་ལོ་ནི་ཁྲི་100་200་གི་ངོ་མ་ཕན་ས་ད་ད་དེ་གི། དེ་ནས་དེ་རིང་བཟོ་འོང་ས་རེད། ད་དེ་གི་དོན་དག་ཡོད་མེད་ཀྱི་ལས་ཀ་སྤྱི་ཚོགས་ལ་ཕན་ཚད་ཀྱི་ལས་ཀ་ལས་བཞག་ན་ཁྱི་ཚ་དེ་འགྲོ་ས། དེ་མིན་ནི་བོད་མི་རིགས་ཀྱི་རིག་གནས་འདི་ཆེད་དུ་ལ་དེ་ནས་རྒྱབ་སྐྱོར་སུ་གཏོང་བཞག་ན་ཁྱི་ཚ་ཐམས་ཅད་འགྲོ་ས་འདུག་དེ་མིན་ན་དེ་ནས་ནང་པ་སངས་རྒྱས་པའི་གི་བསྟན་པ་སླར་གསོ་གི་ཆེད་དུ་ལ་དེ་ནས་ང་རང་ཚོ་གི་ཞལ་འདེབས་ཕུལ་བཞག་ན་དེ་ནས་ཁྱི་ཚ་ཐམས་ཅད། དེ་མིན་ན་ཡང་དེ་ནས་ང་རང་ཚོ་གི་དེ་ནས་ཤི་བོ་དེ་ནས་དུད་ཚང་རེ་རེ་ནས་དེ་ནས་མི་མང་པོ་ངན་འགྲོ་ཚར་ལེ་རེད། དེ་ཚོ་ཐམས་ཅད་ཀྱི་ས་ཞིང་ཁང་པ་དེ་ནས་གཙང་མ་འདི་རེད་ཟེར་ནས་ང་རང་ཚོ་ལ་བཞག་གི་ཡོད་དེ། དྲིན་ཆེན་ལས་རིམ་དེ་ཚོ་རེད་དེ། དེ་ཚོ་གི་ཆེད་དུ་བསྔོ་བ་སྨོན་ལམ་དེ་ནས་དགོན་པ་ནང་ལ་ཞུས་བཞག་ན་མ་འོས་མ་འོས་པ་ཅི་ཡོད་ལེ་མ་རེད་ལེ། ད་ཉོ་ལུས་འདྲ་མི་འདྲ་རེ་ཉོ། མ་འོངས་པའི་དེ་ནས་མི་རབས་རྗེས་མ་ཐམས་ཅད་འདུག་ས་མེད་ལེ་བཟོ་ཟེར། ཁྱེད་རང་དངུལ་དེ་གི་ཉོ་འདུག་ལེ། དངུལ་ཁྱེད་རང་ཡོད་ན་ཡ། དེ་ནས་ད་ལྟ་ང་རང་ཚོ་གི་དེ་ནས་རྒན་རབས་སྨན་བཟང་ཐམས་ཅད། དེ་ནས་འདས་པོ་ཐམས་ཅད། དེ་ནས་ད་དེ་ཟེར་ཡོང་ས་ལ་དེ་ཚོ་ཐམས་ཅད་ལ་བསྔོ་བ་སྨོན་ལམ་ཞུ་ཟེར་བཟོ་དགོས་ཀྱི་ན། དྲིན་ཆེན་ལས་རིམ་འདི་ཚོ་གི་དེ་ནས་བཀའ་དྲིན་གྱི་ད་ལྟ་ང་ཚོ་ས་གཙང་མ་ཆུ་གཙང་མ་ཅིག་གི་ཐོག་ལ་དེ་ནས་འཐུང་། ཆུ་གཙང་མ་འཐུང་། ས་གཙང་མ་ཅིག་གི་འདུག་རྒྱུ་ཡོད་ལེ། དེ་ཡང་ང་རང་ཚོ་གི་དེ་ནས་སྔོན་ནས་ཤི་སོང་ནས་གི་མི་དེ་ཚོ་གི་བཀའ་དྲིན་རེད་དེ་ཡོད་རེད་དེ། དེ་དྲིན་ཆེན་ལས་རིམ་འདི་ཚོ་ཐམས་ཅད་གི་ས་འདི་ཚོ་བདག་པོ་རྒྱག་ཚར་ར་བཟོས། དེ་ནས་གཙང་མ་མ་རེད་འདི་འདྲ་རེད་སོང་ནས་གི་བཀའ་དྲིན་རེད། དེ་ཚོ་ཐམས་ཅད་ལ་དེ་ནས་དྲིན་ཆེན་ལས་རིམ་ཚོ་ཟེར་ལ་བསྔོ་བ་སྨོན་ལམ་ཞུ་ཟེར་ཁྱེད་རང་བཟོས་བཞག་ན། དེ་ནས་གསུང་ཡ་ཤེས་ལྡན་དྲག་པོ་རེད་དེ་ཡོད་ལ། དེ་ནས་དེ་བཟོ་འོང་ས་ལ། དེ་ཚོ་འདི་བཟོ་རྒྱུ་ན་ཡག་པོ་ཡོད་རེད་བསམ་འདྲ་ཅིག་ཡོད། དེ་ནས་གཞན་མ་དེ་ནས་དུས་རྒྱུན་ནས་འདི་ན་ལ་ད་ལྟ་དེ་བཟོ། འདི་ཚོའི་ལ་ཚོགས་པ་མང་པོ་ཚོགས། དེ་ནས་དེའི་ཁ་ནས་ཀ་ཁོང་རྣམ་པ་གིས་དེ་ནས་ཁྱེད་རང་ལྷ་སྟོན་ཡག་པོ་གནང་། དུས་རྒྱུན་དུ་དུས་རིམ་མཛད་འདུག་དུས་དེ་ནས་ཡག་པོ་ཡོད། ཁོང་རྣམ་པ་ལ་དེ་ནས་ད་ལྟ་གསུང་དེ་ལ་ཡག་པོ་ཉན་དགོས་ཀྱི་ནི་ཡག་པོ་ཡོད་རེད། དེ་མིན་ན་དེ་ནས་ཨང་ཁྱེད་ཚོ་གི་འདྲ་མི་འདྲ། ད་མཁན་པོ་འདི་ཚོ་གི་མི་རྫོགས་མི་འདྲ། ཟ་མ་ཟ་མི་ཆོག་རྫོགས་འོང་ཞིག་ད་ཟེར་མི་འདྲ་རྫོགས་ཡོང་མི་ཤེས་འོང་། ད་ནི་ཟ་མ་ཟ་མི་ཆོག་རྫོགས་འོང་ཞིག་ད་ཁྱེད་དགོས་རེད་ཟེར་མི་འདྲ་དྲན་འགྲོ་མི་ཤེས། དེ་མཁན་པོ་འདི་ཚོ་རྫོགས་མ་ཡོང་། དེ་ནས་ཅི་ལ་རྫོགས་མ་ཡོང་ཟེར་ན་འདི་ཡིག་ཆ་འདི། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ནས་ད་ལྟ་ཀྲང་ཞ་ལི་གི་ཡི་གེ་ཅིག་རེད་མ་གཏོགས་ཀྱི་དེ་ནས་ཟེར་མ། དེ་ཚེར་མི་ཆོག་རྫོགས་འོང་ཞིག་ད་ཟེར་མི་འདྲ་ག་ཁྱེད་ཀྱིས་རྫོགས་མ་འདུག་མི་ཆོག་ཟེར་མཛད་ཞིག་མི་ད་ཟ་ཟ་བཟོ་གྱིན་ནི་ཡག་པོ་ཡོད་རེད་མཛད། དེ་ནས་དེ་རྫོགས་ནི་ས་ལ་མི་ཆོག་རྫོགས་མི་དགའ་ས་ཡོད་རེད་མ། དེ་དེ་ཅི་རེད་ཡོད་རེད། དེ་ནས་གཅིག་ནས་དང་ག་ངེད་ཚོ་བོད་ཐམས་ཅད་ལ་གནས་ཚུལ་ཅིག་ཡོད་རེད། ཕོ་ཐམས་ཅད་ཀྱི་མནའ་སྐྱེལ། མོ་ཐམས་ཅད་ཀྱི་མཐོ་བཟོ། སྨོན་ལམ་ངན་པ་འདི། དེ་ནས་རང་གི་གཙོ་བོ་བུ་བུ་མོ་ཐམས་ཅད་ལ་བཟོ་གི་རེད་ལེ། དེ་བཟོ་ཞོར་ལ་རེད། དེ་བཟོ་ཞོར་ཅི་གནོད་རེད་སུ་ཟེར་འོང་ན། གནོད་གཞི་ཨ་འདུག་མི་འདུག་ཚན་རིག་གི་ཚོད་ལྟ་ཅིག་བཟོ་མྱོང་རེད། ངོ་མ་བཟོ་མྱོང་རེད། དེ་ནས་འདི། དེ་ནས་བསམ་བློ་ཅིག་གཏོང་གི་རེད། བསམ་བློ་ཅི་འདྲ་གཏོང་གི་རེད་ཟེར་ན་ད་ང་གཉིས་ཆ་གི་སྐད་ཆ་ཟེར་བཞག་ན། མཐོ་བཟོ་ནི་མི་ཟེར་ཟེར་མི་དེ་དེ་ནས་རྫུན་ཟེར། དེ་ནས་ང་རང་ཚོ་གི་དེ་ནས་མི་ཐམས་ཅད་ཀྱི་ཁ་རུ་རྫོགས་འདུག་དུས་གྲྭ་བ་ཐམས་ཅད་ཀྱི་དེ་ནས་རྫོགས་ཤིག་དང་། རྫོགས་ལེ་རུང་། དེ་ནས་མཐོ་བཟོ། དེ་ནས་ཨ་ན་ལྟོ་རྒྱབ། ལྷ་ཆོས་སྐྱོང་སྲུང་མ་ག་ཤེད་ཆེ་ཀའོ་ནི་དེ་ནས་ཁྱོད་ལ་བར་ཆད་གཏོང་ཤོག་འདུག་རྫོགས་རྒྱུ་དེ་ཁྱོད་ཁ་རུ་རེ་ནུས་མ། དེ་ནས་ཆོས་སྐྱོང་བྲན་དུ་ཁོ་ཐོབ་མི་ཀྱི་མེད་ནི་ཁྱོད་དོ་མ་ཟེར་འགའ་རེ་གས་དུས་སུ་བཟོ་ལེ། དེ་ནས་དུས་རུ་རྫོགས་རེད། ངས་ནང་ཞག་ད་ལྟ་འདི་མི་ལ་གི་རྣམ་ཐར་ཅིག་མཐོང་མྱོང་། མི་ལ་གི་རྣམ་ཐར་དེ་ད་མི་ལ་གི་རྣམ་ཐར་ནང་ཅི་རུ་རྫོགས་ཡོང་ཟེར་ན་མི་ལ་གི་མཐོ་རྒྱབ་མི་རྟ་37་ཐོན་པ་བསད་བཞག་ལེ་རེད། རྐང་པ་གཅིག་བཞག་དེ་རྣམ་ཐར་ནང་ལ་ཡོད་རེད། དེ་རྣམ་ཐར་ནང་ལ་ཡོད་འདུག་དེ་རྣམ་ཐར་དེ་ད་ལྟ་རྒྱ་གར་གཞུང་གི་དཔེ་སྐྲུན་ཁང་གི་དེ་ནས་པར་སྐྲུན་བཟོ་འོང་དུས་ དཔལ་སྤྲུལ་གྱི་གསལ་བཤད་ཀྱི་ཐ་ན་བྲིས་ཡོད་རེད། དེ་བཟོ་འོང་གི་ས་ལ་དཔལ་སྤྲུལ་གསལ་བཤད་ནང་ཆོས་འབྲེལ་མཛད་ཡོད་ཟེར་ན། འདིའི་ནང་ལ། དེ་ནས་ད་ལྟ་ང་སྤྱི་ཚོགས་ལ་མཁོ་ཆོས་ལུགས་ཀྱི་སྐད་ཆ་མང་པོ་ཡོད་གླེང་གི་རེད། ད་ལྟ་སྐད་ཆ་མཁོ་མི་ཆོས་ལུགས་ཀྱི་དེ་ནས་རྨོངས་དད་མང་པོ་ཡོད་རེད། ཕར་འཐོར་གི་རེད། དེས་ན་མཐུ་རྒྱལ་ནི་མི་སྲིད་དགྲ་ཤ་ལེན་ཟེར་རྒྱུ་དེ་མི་སྲིད་པ་རེད། མཛད་དེ་ནང་བྲིས་ཡོད་རེད། ད་གསལ་བཤད་ནང་དུ་ན་ལ། དེའི་སྐད་ཆ་དེ་མི་ཐམས་ཅད་ཀྱིས་གོ་འདུག་དེ་མཐུ་རྒྱལ་ནི་མི་སྲིད་ཟེར་རྒྱུ་དེ་མི་སྲིད་པ་རེད། ཟེར་རྒྱག་དགོས་ང་མི་སྐྲག་དེ་ནས་དེ་ཚོ་ཟེར་རེད། ཟེར་རེད་དེ་གོ་དེ་ནས་ད་ལྟ་ཚན་རིག་གི་ཚོད་ལྟ་ཅིག་བཟོ་མྱོང་རེད། ཚན་རིག་གི་ཚོད་ལྟ་ཅིག་ཅི་འདྲ་བཟོ་མྱོང་རེད་ཟེར་ཡོང་ན། ད་ཚན་རིག་གི་ཚོད་ལྟ་བཟོ་འོང་དུས། དཔེར་ན། དེ་ནས། ད་སྨོན་ལམ་ཡག་པོ་རྒྱག་འོང་ན་ནད་པ་ལ་ཕན་ལན་དེ་ངས་ཁ་སང་བཤད་ཡོད། དེ་སྨོན་ལམ་ངན་པ་ཅིག་རྒྱག་འོང་ན་དེ་ནི་ཕན་རེད་ཟེར་གནོད་རེད། དེ་ལ་དེ་ནས་ད་ལྟ་ཞིབ་འཇུག་བཟོ་ནས་དེ་ནས་ཚོད་ལྟ་བཟོ་མྱོང་རེད། དེ་བཟོ་འོང་དུས་ས་ལ། དེ་ནས་དུད་འགྲོ་བཟོ་ནས་ཐུག་དེ་བཟོ་ནས་ནད་བཅོས་བཟོ་ནས་འགྲོ་འདུག་མི་གི་དེ་ནས་ད་ལྟ། བོད་ནས་སི་ཇག་གི་གཉེར་གྱི་ཡོད་ལེ་རེད། དེ་ཚོད་ལྟ་བཟོ་གི་འདུག་ཚན་རིག་པ་ཐམས་ཅད་ཀྱིས་ཚོད་ལྟ་བཟོ། དེ་ནས་ད་བསམ་པ་བཟང་པོ་གིས་དེ་ནས་མི་ལ་ཕན་གྱི་འདུག་ས་ལ་ཕན་གྱི་འདུག་ཚང་མ་ལ་ཕན་ལེ། དེ་བསམ་པ་ངན་པ་གིས་དེ་ནས་ཅི་ཕན་གྱི་འདུག་གནོད་ཀྱི་འདུག་བལྟ་དགོས་ཟེར་ལེ་རེད། དེ་བལྟ་དགོས་བཟོ་འོང་དུས། དེ་ནས་ད་ཁོ་གིས་དེ་ནས་ད་སྲོག་གཅོད་ཟེར་གྱི་དེ་སྤྱིར་བཏང་འཛམ་བུ་གླིང་གི་མི་གི་ངོ་རྒོལ་བཟོ་རེད་འོང་ད་ལྟ། དེ་བཟོ་འོང་དུས་ཚན་རིག་པ་ཚོ་ཡིན་ན་ད་ལྟ་སྐྲག་ཁ་རོག་སྲོག་གཅོད་བཟོ་རྒྱུ་དེ། དེ་བཟོ་འོང་དུས་ས་ལ་དེ་ནས་དེའི་ནང་ནས་མི་གི་ཐོག་ལ་ཚོད་ལྟ་བཟོ་ནས་ཁོའི་མཐོ་བཟོ་དགོས་ན་བཟོ་མི་ཕོད་ཟེར་རེད། གནོད་འདྲེ་ངས་ཤེས་ཟེར་རེད་ཁོ་གི། དེ་དེ་ཁྱོད་ཀྱིས་ཤེས་དེ་ན་གནོད་བྱེད་དུ་བལྟ་དགོས་ཟེར་ཚན་རིག་པས། དེ་ནས་ལྟ་ན་མི་གཅིག་འདི་ན་ཁྲིད་ད་མཐོ་རྒྱུ་བཟོ་དགོས་ན་ཚན་རིག་པས་བཟོ་ཕོད་མ། ཁོ་གིས་རྒྱལ་མི་ཕོད་ཟེར། དེ་ནས་ཅི་རུ་བཟོ་ཟེར་ན་ད་བློ་ཐབས་ཅིག་ཡོད། མྱི་གཅིག་གི་ལུས་པོ་གི་ཐོག་ནས། དེ་ནས་འབུ་ཕྲ་ཟེར་འབུ། དེ་ནས་ལུས་པོ་གསོ་རྫས་ཀྱི་འབུ་མང་པོ་ཡོད་རེད། དེ་འདྲ་གི་འབུ་མང་པོ་ཅིག་སློང་འོང་ནི་རེད། ད་མི་གི་རེད་མ་རེད། འཕྲུལ་ཆས་ཀྱི་རིགས་ལས། དེ་འདྲ་འབུ་མང་པོ་ལེན། དེའི་འབུ་དེ་གློག་ཅིག་ཡོད་རེད། དེའི་གློག་དེ་ཡོད་འདུག་དེ་ནི། དེ་ནི་གསོན་པོ་ཡིན་འདུག་དེ་འབུ་དེ་གློག་ཡོད་རེད། ཤེལ་དམ་ངོས་ལ་རྒྱག་འདུག་རེད། ཤེལ་དམ་ཁོ་ཡར་གློག་ཡོད་རེད། ཤེལ་དམ་ནང་མང་པོ་གློག་དེ་ནི་ཤེལ་དམ་ནང་མང་པོ་དེ་ནི་འབུ་གློག་ཚར་དུས་ཁོ་རང་འབྱར་དུ་ཡོད་རེད། ཤེལ་དམ་ངོས་ལ་འབྱར་འདུག་དེ་ནས་མྱི་དེ་ལ་ད་ཤེལ་དམ་ནང་ལ་བཞག་ཚན་རིག་པ་ཐམས་ཅད་ཀྱིས་འཕྲུལ་ཆས་བཞག་བལྟ་འདུག་དུས་ད་མཐོ་རྒྱབ་ཟེར་ཡོང་དུས་མཐོ་རེ་རེ་རྒྱག་ཡོང་དུས་འབུ་ཐམས་ཅད་སྐྱ་ལྷོག་ལྷོག་ཡོང་འདེམས་རུང་། ངོ་མ་འདའ་ལེ་རེད། སྐྱ་ལྷོག་ལྷོག་འདེམས་རུང་། འབུ་དེ་མང་པོ་མཐོ་པོ་རེ་རྒྱག་ཡོང་དུས་ད་སྨོན་ལམ་ལོག་སྨོན་ལམ་སེམས་ཅན་ལོག་པོ་རེ་ཤི་འགྲོ་རྫས་ལ་འདི་རྫོང་ཁོ་རེ་ལ་དེ་འདྲ་རེ་རེ་རྫོང་དུས་འབུ་ཕན་ཆད་ཡོང་འདེམས་རུང་། ཡང་ད་མྱི་དེ་ངོ་མ་སུ་དེ་ནས་དམར་གསོད་གཏོང་ཟེར་གི་འཕྲུལ་ཆས་ཀྱི་རེད། ད་འཕྲུལ་ཆས་གསོན་པོ་ཀྱི་རེད། ད་ལས་རྫས་ལས། དེའི་མི་དེ་ནི་གསོད་རྫས་ཀྱི་གཤེད་མ་འཕྲུལ་ཆས་གཤེད་མ་ཀྱི་རེད། ད་ལས་རྫས་ལས་རེད། དེ་འདྲ་རེད། ད་དཔེར་ན་དེ་འདྲ་གི་དེ་ནི་འབུ་ཡོང་དུས་དུས་རེ་བཟོ་ནས་གསོད་འདོད་ལ་ཏག་ཏག་རེ་རེ་མ་ཁ་ལ་བསད་ཡོང་ནི་རེད། དེ་བསད་ཚར་མི་གཅིག་གི་ལུས་པོ་ཐོག་ལ་དུས་རེ་བཟོ་མཐོ་གཅིག་རྒྱབ་ཤོག་དུས་དེ་འབུ་ཡོང་དུས་གསོད་རེད། འབུ་ཡོང་དུས་གསོད་ཚར་མི་ཤི་ལེ་རེད། དེ་ནས་དུས་རེ་བཟོ་ཚར་དུས་ས་ལ། འདི་གི་མཐོ་དེ་གི་དྲག་པོ་གནོད་ལེ། དེ་ནས་མཐོ་དེ་གི་གནོད་ལེ་རེད་དེ། ང་ལ་སྔར་ནུས་པ་ཅི་ཡོད་མ་རེད་དུས་ཅི་གནོད་མ་བསམ་ནས་དུད་འགྲོ་མ། ཚན་རིག་གི་ཚོད་ལྟ་ཅིག་བཟོ་འོང་དུས་འདུག་ལུགས་བཟོ་ལེ་རེད། ཚན་རིག་པ་གི་ཁ་རོག་དཔེར་ན་སྙིང་རྗེ་གི་དམིགས་པ་བཟོ་ནས་གཞན་གྱི་སྡུག་བསྔལ་བྱ་དགོས་ཟེར་ཡོང་ན། དྲི་མས་ཕན་མི་ཐོགས་ཟེར་ལ་ཁོང་ཚོས། ཅི་ལ་ཕན་མི་ཐོགས་ལེན་ཤེས་དེ་བལྟ་འདུག་དུས་ད་ཉིད་ཕན་མི་ཐོགས་ལེན་སྙིང་རྗེ་ལ་ཕན་ཡ་མེད་ལ་མ་ཟེར་ལ། ཅི་ཟེར་ན་ཁོ་རང་ཚོ་སྙིང་རྗེ་བློ་སྦྱོང་བཟོ་མ་མྱོང་དུས་སྙིང་རྗེ་དེ་ནས་ངོ་མ་དེ་ནས་སྙིང་རྗེ་དེ་སྐྱེ་ཐོགས་ལེ་མ་དེ་ཡོད་ཕན་མི་ཐོགས་ལེ་གསུངས་ལ། ད་ཁོང་ཚོ་གི་ཅི་ལ་དེ་ནས་རྟགས་ཐོན་ཞིག་ད་ཟེར་ཡོང་དུས་སྨོན་ལམ་ལོག་པ་རྒྱག་ཡོང་དུས་ནས་དེ་ནས་ད་དེ་ཚོ་ནི་རྟགས་ཐོན་ཐུབ་ལེ་རེད་ཟེར་ལེ་ངོ་མ་ཟེར། ད་ཅི་རེད་ཟེར་ན་ང་རང་ཚོ་མི་དུས་རྒྱུན་དུ་བསམ་པ་སེམས་ཅན་ལོག་སྐྱོང་རྒྱུ་ཟེར་དེ་དེ་གང་དེ་དེ་ནུས་པ་དེ་ཆེ་ལེ་རེད་ཟེར་ལེ། ལུས་བདེན་གསུངས་ནས། དེ་ནས་མཐོ་དེ་བཟོ་འོང་དུས། དེ་ནས་བསམ་པ་མ་རབས་དེ་དེ་ནས་ད་ལྟ་རྟགས་དེ་ཐོན་ཆེ་ལེ། དེ་ནས་ཕན་ཡོན་ཅི་ཅི་ར་ཕན་ཡི་སྒོ་ནས་བསམ་པ་ཡ་རབས་ཅན་དེ་ལ་བཟང་བཟང་མི་དེ་གི་ཕན་ཆེ། བཟང་མ་བཟང་གི་སྒོ་ནས་ཆེ་ཆུང་རེད་མ་གཏོགས་པ་གི་དེ་ནས་ད་ལྟ་གཞན་ཕན་མི་ཕན་གི་དེ་ནས་དོན་དག་ཅིག་མེད་ལེ། དེ་བཟོ་འོང་དུས་ས་ལ་མཐོ་མ་བཟང་དུ་མྱི་གསོད་ལེ་རང་ངོ་མ་གསོད་ལེ། དེ་ནི་གསོད་ལེ་ཟེར་མི་འདྲ། ངས་སུ་གསོད་ཀྱི་མ་དེ་ཟེར་མི་འདྲ་ཡོད་རེད་དེ། ད་དེ་སེམས་ལྡན་གི་དེ་ནི་དེ་ཟེར་གནོད་ཀྱི་མི་དྲན་དུ་དེ་ཡོད་ཡིན་ནི་ཆེ་ཤེས། དེ་ནས་དེ་མ་གཏོགས་པ་གི་དེ་ནས་འདི་མཐོ་བཟོ་བཞིན་དུ་ཟ་ཟ་བཟོ་གི། དེ་ནས་སྨོན་ལམ་ལོག་པ་འདེབས་ཡོད་ལེ། དེ་ནས་སྨོན་ལམ་དེ་འགྲོ་སོང་ན་ལས་དཀའ་མོ་ཡོད། དེ་ནས་དེ་ཟེར་དུ་ས་ལ་ཁ་རོག་ངས་ཀྱང་དེ་ནས་ད་ལྟ་མོ་ཐམས་ཅད་དེ་ནས་ཁྱོད་ནང་ནས་དུ་ར་ཡོད་ར་འདྲ་མི་འདྲ་ཉིད་དུ་ཤེས་མཐོ་དྲག་པོ་བཟོ་ལེ་རེད་ལེ། དེ་ད་བསམ་པ་ལ་བསམ་ནག་ཅིག་བཟོ་ལེ་མ་རེད་ལེ། དེ་བསམ་ནག་བཟོས་ནི་འདྲ་མ་བཟོས་ནི་འདྲ་མཐོ་དེ་ནུས་པ་ཅིག་ངོ་མ་ཡོད་རེད་ཟེར་ལེ་རེད། ཚན་རིག་པས་ཏག་ཏག་རེ་རེ་ཁ་ལ་བཟོ་ལེ་རེད། དེ་དེ་བཟོ་འོང་སར་དེ་མི་ཚེ་དང་ག་ད་ལྟ་ངའི་ཐོག་གི་ལིང་ག་བཀྱག་གི་འདི་ཚོ་ལ་དེ་ནས་ཅི་ཕན་ནས་ཅི་ད་དེ་ནས་བལྟ་མྱོང་རེད། མཐོ་ཚོ་བཟོ་འོང་དུས་ཕར་སྲུང་འཁོར་སྒང་ནས་ཅི་ཕན་ཞིག་འདུག་མི་འདུག་དེ་འདྲ་ལ་བལྟ་མྱོང་རེད། དེ་མཐོ་བཟོ་ནས་བཟོ་ལོ་འདྲ་མི་འདྲ་ལ་ཚོད་ལྟ་ ར་བཟོ་མྱོང་རེད། ད་འདི་ན་ལ་དེ་ནི་དམྱལ་བའི་མྱོང་བའི་རིགས་འདྲ་ཞིག་སླེབས་མི་འདུག་དེ་དེ་བཟོ་འོང་ས་ལ་འདི་ཚོ་དེ་ནི་བཟོ་མྱོང་སྣ་སྐྱེས་ན་དེ་ནི་འདྲ་འདྲ་རེད་བལྟས་དེ་ཡོད་རེད། འདི་ཚོ་ད་ལྟ་ཅིག་སྔོན་ཐོན་གྱི་ཚན་རིག་པ་ཐམས་ཅད་ཀྱིས་དེ་ནས་དངོས་སུ་བཏོན་འོང་ནི་རེད། དེ་ནས་ང་རང་ཚོ་གི་རྨི་ལམ་ལོག་པ་འདི་ནི་ཐོ་མ་བཟོ་བཟོ་ཚེ་སྔ་དེ་ནས་དྲག་པོ་བཟོ་དེ་ཚོ་ཆོས་དང་མཐུན་པ་དྲག་པོ་རེད་དེ་ཡོད་རེད། དེ་འདྲ་བཟོ་འོང་དུས་ས་ལ་དེ་ནས་སྨོན་ལམ་ཡག་པོ་འདེབས་དགོས་ལེ་རེད་མ་གཏོགས་པ་གི་སྨོན་ལམ་སྡུག་པོ་འདེབས་ཉན་མ། དེ་ནས་མོ་ཐམས་ཅད་ཀྱིས་མཐོ་མི་བཟོ། ཕོ་ཐམས་ཅད་ཀྱིས་མནའ་མི་སྐྱེལ་ཟེར་གྱི་དེ་ཚོ་དེ་ནས་ད་ལྟ་སྤྱོད་ལམ་ཡག་པོ་ཡིན་ས་རེད། ཕན་གནོད་ཆེན་པོ་ཐུག་ཟེར་གི་དེ་ནས་དོན་དག་ཅིག་ཡིན་ས་རེད། དེ་མི་ཐམས་ཅད་ཀྱིས་བཙལ་བཞག་ན་ཁྱོད་སྔགས་ནུས་པ་དྲག་པོ་མེད་ན་རྟགས་ཅིག་ཐོན་ཡོང་མ་ཟེར་ལེ་རེད་དེ། སྔགས་ནུས་པ་དྲག་པོ་མེད་ན་དེ་ནས་བསམ་བློ་མ་རབས་དེ་གི་རྟགས་དེ་དེ་ནས་ཐོན་ལེ་རེད། བསམ་བློ་ཡ་རབས་ཀྱི་རྟགས་དེ་སྔགས་ནུས་པ་ཇི་སྲིད་ཆེ་ན་དེ་ནས་དེ་གའི་ནུས་པ་ཆེ་རྟགས་ཐོན་ཆེ་ལེ་རེད་དེ་གོ། དེ་ནས་དེར་སྔགས་ནུས་པ་གཞན་དྲག་པོ་ཅིག་མེད་ན་ཡང་ཁོ་རང་གི་བསམ་པ་བཟང་ངན་དེ་གི་འཇིག་རྟེན་ཡོངས་རྫོགས་ལ་རྒྱུག་གི་རེད། གཏོང་ཐུབ་ལེ་རེད། ཚན་རིག་པ་གིས་ཟེར་འདུག་རེད་དུས་དེ་ནས་དེ་ལ་ཡང་ནུས་པ་ངོ་མ་ཡོད་དེ་ཡོད། དེ་ཡོང་ཙང་དེ་དེ་ཚོ་ལ་གཟབ་གཟབ་རྗེས་ས་བཟོ་འོ་དོ་བཏགས་གི། དེ་ནས་གཞན་མ་ཐམས་ཅད་ད་ཁྱེད་རང་ཚོ་གི་དེ་ནས་འགྲོ་ལུགས་འདུག་ལུགས་ཀྱི་དེ་ནས་ཁོང་རྣམ་པ་གི་དེ་ནས་འདི་ཚོ་ལ་དུས་རྒྱུན་དུ་སློབ་གསོ་ཡག་པོ་གཏོང་འདུག་དེ་དེ་ཚོ་ལ་དེ་ནས་ཉན་འདུག་གི་ནས་ཡག་པོ་ཡོད་རེད། དེ་ནས་མ་ཉན་ན་དེ་ནས་ཅི་རེད་ཡོང་རེད་ཟེར་ན། མ་ཉན་ན་ཅི་རེད་ཡོང་རེད་ཟེར་ཡོང་ན། མ་ཉན་ན་ཆད་པ་ཅིག་སྐྱེ་ཡོང་རྒྱུ་ཡོད་ལ་མ་ཆོག་ཅི་དོ་ལེ་མ། དེ་ནས་ཅི་རེད་ཡོང་རེད་ཟེར་ན། དེ་ནས་ཤེས་འདུག་མི་སུ་མེད་ལེ་རེད་ཡོང་རེད། སུས་ཤེས་འདུག་ཡ། དེ་ཚོ་ཤེས་འདུག་ཉོ་སུ་ཡོད་མ་ལེ་ཡ། དེ་ང་འདྲ་ཡིན་ན་ཤེས་མྱངས་ཡོད་ས་མ་དང་། ཁྱོད་གཅིག་རྫོགས་གཉིས་རྫོགས་གསུམ་རྫོགས། དེ་ནས་མ་ཉན་ན་ད་ཁྱོད་དེ་ནས་དེ་ན་སུས་འཛིན་འདུག་ཟེར་ཤེས་འདུག་ཟེར་ཡོད། དེ་ངོ་ཕ་སུས་དེ་ས་འདུག་འདུག་ལ་དེར་དགའ་ཡ། ཉན་དེ་ནི་ཅི་རེད་ཡོང་རེད་ཟེར་ཡོང་ན། ཉན་དེ་ནི་དེ་ནས་འོང་ད་རང་ག་ཉན་ལེ་རེད། འོང་སང་ཉིན་ག་གཅིག་རྫོགས་འོང་ན་ཤེས་མ། དེ་ནས་འདི་ཉན་རོགས་འོང་གཅིག་རྫོགས་དགོས་དྲན། དེ་ནས་རྫོགས་འོང་ན་ཤེས་པ། དེ་ནས་རྫོགས་ལེ་རྫོགས་རོགས་བཟོ་དུས་དགའ་སུ་མི་དགའ་ད་དེ་ཁྱོད་རང་ཐུག་ལེ་རེད། རྫོགས་རོགས་བཟོ་དུས་དགའ་ན་ནི་ཉན་གི། རྫོགས་རོགས་བཟོ་དུས་མ་དགའ་ན་ཉན་ཉན་མ་གི། དེ་ནས་ཁོ་ག་ཅི་བཙལ་འོང་མ་ཁོ་ཕ་རྒྱུག་འགྲོ་སོང་ཡིན་ན། དེ་ནས་དེ་བཟོ་འོང་དུས་ས་ལ། དེ་ནས་རྫོགས་དུས་དེ་ནས་ཉན་གི། དེ་ནས་ད་ལྟ་རྫས་ཚད་ཉན་འགྲོ་དགོས་ན་དེ་ནི་བཀའ་མོལ་ཡོད་རེད། དེ་རྫས་ཚད་མི་ཉན་འགྲོ་དགོས་ན་དེ་དཀའ་རེད། དེ་ནས་ད་ཏོག་ཙམ་ཏོག་ཙམ་ཉན་དེ་ན་དེ་ནས་རིམ་པ་རིམ་པ་ཡ་ཇེ་ཡག་ཇེ་ཡག་མ་གཏོགས་པ་གི་ཉིན་ཚིག་ནང་འཕོ་འགྲོ་ལེ་མེད་ལེ་ག་ཤ་རེ་ཅི་རེ་ཨེ་ཐུབ་ཅི་ཤེས། དེ་ནས་དེ་རེ་རོགས་ཟེར་ན་ཡག་པོ་ཡོད་རེད། དེ་ནས་དེ་མིན་ན་རྗེས་སུ་རྗེས་སུ་དེ་ནས་ནང་ཡིན་ཤག་ད་ལྟ་རྗེས་སུ་ཡག་ཡག་འོང་ན་དེ་ནས་རེད་དེ་ཡོད་རེད། ད་ལོ་ཡི་སོང་ནོ་རྗེས་སུ་ཡག་ཨ་ད་མི་ད་ཟེར་མི་ད་རེད་དོ་ན་དེ་ནས་སྐྱོན་ལེ་མ་སུ་ལྡོག་ཚར་དེ་བཞག་ན་ཁོ། དེ་ནས་དེ་བཟོ་འོང་དུས་ས་ལ་ཉན་དགོས་ལེ་མ་གཏོགས་པ་གི་དེ་ནས་རྫོགས་མི་ཤེས་མི་གི་སུ་རྫོགས་ཚར་ཤོད་ཚར་སུ་ས་ཡོད་མ། ང་གི་ཁོང་གི་ན་ཤི་ད་ཤོག་ཟེར་དེ་ནས་བཤད། དེ་ནས་དེ་ཡོད་ན་དེ་ཚེ་ག་རོ་བཤད་གྲྭ་ནང་ད་ལྟ་ཡ། དེ་ཁང་པ་གསར་པ་ནང་འདུག་དེ་ག་རོ་རྩ་ཤོད་སོང་། དེ་ནས་རྩ་ཤེས་དེ་རུ་བཟོས་ལེ་ཡིན། དེ་འདི་ན་ལ་དེ་ཚེ་ཁྱེད་ཚོ་ལ་ཡང་ཁྱེད་ར་འདི་ཚོ་རྫོགས་སོང་ང་རེད། དེ་འདི་ཚོ་རྫོགས་འོང་དུས་གྲབས་རེ་རྫོགས་ཤེས་མི་ང་། རྒྱ་རྫོགས་བོད་རྫོགས་རྒྱ་ཡིག་རྫོགས་སི་རྒྱ་རྫོགས་དེ་ནས་སངས་རྒྱས་ག་སྐྱོང་རྒྱུ་རྫོགས། དེ་ནས་ཉོན་གྱི་ག་རེ་རེད་དེ་ཧ་འགྲོ་མི་གོ་ལེ་རེད་སོང་ན་ཤེས་མ་དེ་རིགས་དགོངས་པ་མ་ཚང་རྫོགས། དེ་གཞན་འདྲ་མི་འདྲ་ཅི་ཤོད་རྒྱུ་མེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་པའི། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འགྲོ་བའི་སྡུག་བསྔལ་མི་བྱེད། བདེ་བ་ཐམས་ཅད་འབྱུང་བའི་གནས། བརྟན་པ་ཉིད་དང་སྐུ་དང་། འཇིག་རྟེན་ཡུན་རིང་གནས་གྱུར་ཅིག། མི་གཡོ་ཚེ་ལས་འདས་པ་རྣམས། ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱད་པ་མེད་པ་ཡི། ལྷ་ཡི་ལག་པའི་ལུས་ཐོབ་ནས། དེ་དག་ཐམས་ཅད་མྱུར་དུ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། དགེ་འདུན་མི་ཟད་འདུས་པའི་བྱིན་རླབས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག།